ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་ག་རེ་ཡིན་ལབ་ན། བརྙན་ཐུང་འདི་ཨན་བོག་སིང་བྱས་ཡིན་པ། ཨ་ནི་མོ་རང་གིས་ང་ལ་ཡ་རྔན་པ་གོང་ཡས་ཆེན་པོ་འདི་འདྲ་ཉོས་ཤག་ཡ། ང་རང་མི་ཚེ་ནང་ལ་ཨེ་འདྲ་ཁོ་རང་རྔན་པ་རག་མྱོང་མེད་ཡ། ཨེ་འདྲ་ཡ། ཨེ་འདྲ་ཉོས་ཤག་ཡ། ངས་ཉོ་མ་ཉོ་མ་ལབ་ཡིན་པ། ཡིན་ན་ཡང་མོ་ཉོས་ནས་ཁྱེར་སླེབས་ཤག་ཡ། ཨ་ནི་དེ་རིང་ཨན་བོག་སིང་བྱས་ཡིན། ཨ་ནི་མོ་རང་ག་རེ་ལབ་ན་ཡ། བི་ཌིའོ་ནང་ལ་ཡོང་ཡ་མེད་ལབ་སོང་། ག་ཅི་ལབ་ན་མོ་རང་ཡུ་ཊུབ་ནང་ཡོང་ཡ་ངོ་ཚ་མཁན་དེ་རེད་ད། ཨ་འདི་བྱས་ནས་ཡོང་ཡ་མེད་ལབ་སོང་། ངས་ཨུ་ཚུགས་མང་པོ་དཔེ་རྒྱག་ཡིན་ད་ཡ། ང་སབ་སི་ཀ་རའི་བར་དེ་ཚོ་ལ་ཡ་ཁྱོད་ངོ་སྤྲོད་བྱེད་དགོས་ཡོད་ལབ་ཡིན་པ། ཨ་ནི་མོ་རང་ཡོང་གི་མེད་ལབ་སོང་ཡ། ངས་ཕོར་སི་བྱས་མེད། ག་ཅི་ལབ་ན་ཕོར་སི་བྱས་ན་ཡག་པོ་མི་འདུག་སོ་སོ་འདོད་པ་མེད་ན་ཕོར་སི་བྱས་ན་ཡག་པོ་མི་འདུག་ཨ་ནི་ཕོར་སི་བྱས་ན་མི་རྐང་བཙུགས་ནས་ཡ་པུ་ཤི་བྱེད་རྒྱུ་རེད་ད། ཡག་པོ་མི་འདུག་འདི་བྱས་ནས། ཨ་ནི་མོ་རང་ཡོང་གི་མེད་ལབ། ཨ་ནི་མོ་ཡོང་གི་མེད་ལབ་སོང་། ཨ་ནི་འགྲིག་གི་ལབ་ཡིན་པ། ཨོ་ཁེ། ཨ་ནི་སྐད་ཆ་མང་པོ་མེད་ཐོག་ནས་ཨ་ནི་ཨན་བོག་སིང་བྱེད་བྱ་བ་ར། རེད་མ་རེད། ཨ་ནི་འོག་ལ་ཀོ་མེན་ཊི་མང་པོ་སླེབས་འདུག་སྐྲ་གཏུབ་སྐྲ་གཏུབ་ལབ་འདུག་ར། ང་རང་སྐྲ་རིང་པོ་འདི་དགའ་བོ་ཡོད་ཡ། ང་རང་འདོད་པ་ག་རེ་ཡོད་ན་ང་རང་བཞག་ན་འགྲིག་གོ་ར་ཡ། ཨ་ནི་ཡ་སྐྲ་གཏུབ་ལབ་མཁན་དེ་ཚོ་ཨ་ནི་དགོངས་དག་ལབ་ཡིན། སྐྲ་གཏུབ་ཡ་མེད་ཡ་ད་ཡ། ཨ་ནི་རྗེས་ལ་ང་རང་མུ་ཌི་སླེབས་ན་ནི་ང་རང་གཏུབ་ཡ་ཡིན། ག་ཅི་ལབ་ན། མི་གཅིག་གིས་བྱས་ལ་ལམ་སང་གཏུབ་ཡ་མ་རག་དཔེ་བཞག་ན་མི་གཅིག་གིས་མི་བསད་ལབ་ན་ང་མི་ལམ་སང་བསད་ཀྱི་མ་རག་འདི་བྱས་ནས་སོ་སོ་འདོད་པ་ག་ནས་འདུག་ར། ཚང་མ་ཡ། འདི་སོ་སོ་རང་དབང་ཡོད་རེད། ཨ་ནི་འདི་བྱས་ནས་ནི་ཚང་མ་དགོངས་དག་ལབ་ཡ། ཀོ་མེན་ཊི་ནང་ལ་སྐྲ་གཏུབ་ལབ་མཁན་དེ་ཚོ་ཡ། ང་རང་སྐྲ་འདི་དགའ་བོ་ཡོད། ཨ་ནི་ང་རང་འདི་སྐྲ་འདི་བཞག་ཡ་ཡིན་ར། མི་གཞན་པ་ཞིག་ཏུ་ང་ཅེན་ཇི་བྱས་མིན། འདི་བྱས་ནས་དགོངས་དག་ལབ་ཡ་ཡིན། སྐྲ་གཏུབ་ལབ་མཁན་དེ་ཚོ་ལ་ཡ། ཨ་ནི་ད་ཨན་བོག་སིང་འགོ་བཙུགས་ར། ཨོ་ཁེ། ཨ་ནི་མོ་རང་ད་ལྟ་ཁྲུང་ཁང་ནང་ལ་འགྲོ་སོང་ར། ཨ་ནི་མོ་གདོང་པ་སྟོན་གྱི་ཡོད་མ་རེད། འདི་བྱས་ནས་ཨ་ནི་ཨན་བོག་སིང་བྱེད་བྱ་བ་མགྱོགས་པོ་བྱེད་དགོས་ཡ། ཨོ་ཁེ། ཨ་ནི་འགོ་བཙུགས་ཡ་ཡིན། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཨན་བོག་སིང་བྱེད་འོ་ར། ད་དང་པོ་ཉིད་ལ་བོག་སི་དེ། འདི་བོག་སི་འདི་ནང་ལ་ཡོད་རེད་ཡ། ད་ཅ་ལག་ཚང་མ་ཡ། མོ་རང་ང་ལ་རྔན་པ་སྤྲད་རྒྱུ་ཚང་མ་འདི་ནང་ལ་ཡོད་རེད་ཡ། འདི་ནང་ལ་ཡོད་རེད། ནི་གཅིག་གཅིག་བྱས་ནས་སྟོན་དགོས་ར། ནི་གཅིག་གཅིག་བྱས་ནས་འགྲེལ་བཤད་རྒྱག་དགོས་ར། ཨོ་ཁེ། ནི་ཨན་བོག་སིང་སི་ཊར་ཊིང་བྱས་ར། ནི་ཅ་ལག་གོང་ཆེན་པོ་ཡ་ཡི་གོང་ཆེན་པོ་དེ་འདྲ་ཡོད་རེད་ཡ། ཨ་ནི་ཁ་ལོ་དང་ང་སེམས་པ་ཡ་དགའ་ཡི་འདུག་ཡ། མོ་རང་གིས་ང་ལ་ཨེ་འདྲ་ཅ་ལག་གོང་ཆེན་པོ་ཉོས་ཤག་ཡ། ཨ་ནི་ངས་ཉོ་མ་ཉོ་མ་ལབ་ཡིན་པ། ཨ་ནི་མོ་རང་གིས་ཉོས་ཤག་ཡ། ཨ་ནི་སེམས་པ་ཡ་དགའ་སོང་ཡ། ཡིན་ན་ཡང་གཙོ་བོ་སེམས་པ་དངོས་གནས་ག་རེ་དགའ་སོང་ལབ་ན་མོ་རང་ཐུག་ར་ལོ་6་རྗེས་ལ། འོ་འདི་བྱས་ནས་ཡ་ཡི་སེམས་པ་དགའ་སོང་ཡ། ཡིན་ན་ཡང་ང་ཅ་ལག་འདི་དགའ་ཡ་དགའ་སོང་ད། ཡིན་ན་ཡང་ཅ་ལག་ལས་མང་ཡ་མོ་རང་ཐུག་ནས་ང་དགའ་སོང་ཡ། ཤི་མ་ཤི་འོ་འདི་རེད། ཨ་ནི་ཅ་ལག་ཁྱེར་ན་ད་དགའ་ཡི་ར། རྔན་པ་སུ་ཡོད་ན་དགའ་ཡི་ར་ར། འདི་བྱས་ནས། ཨོ་ཁེ། ད་ཅ་ལག་གཅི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 ག་བྱས་ནས་ཡ་སྟོན་དགོས་ར་ཁྱེད་རྣམ་པ་ཚོ་ལ་ཡ། དང་པོ་འདི་ག་རེ་ལབ་ན་འདི། ཨ་ནི་ཤོར་པེན་ཅིག་འདུག་ཁྱེད་རྣམ་པ་ཚོ་འདི། ཤོར་པེན་དེང་སང་དབྱར་ཁ་ར། འདི་བྱས་ནས། ཨ་ནི་ཀམ་པ་ནི་འདི་ག་རེ་ལབ་ན་ཡུ་ནི་ཀློག་རེད་ཤག་ཡུ་ནི་ཀློག་ཤོར་པེན། འདི་རྒྱབ་ལོགས་ལ་འདི་འདུག་ག་རེ། ཛིབ། པོ་ཀེ་ཊི། ད་ལྟ་ཚ་བ་ཆེན་པོ་ར། འདི་བྱས་ནས་འདི་ཚོ་དཔེ་བེད་སྤྱོད་ཆེན་པོ་འདུག་ཡ། ཨ་ནི་འདི་ཤོར་པེན་གཅིག་བྱས་ར། དེ་ནང་འགྲོ་སོང་ཐུགས་རྗེ་གནང་། འདི་ནེག་སི་འདི། འདི་ཊི་ཤར་འདི་ལ་ང་དགའ་པོ་ཡ། དེ། འདི་ག་བ་རེད་འདུག་ལབ་ན་དེ་ཁྱེད་རྣམ་པ་ཚོ་སྟོན་དགོས་ར། ཛ་ར་རེད་ཤག་ཛ་ར། ཨ་ནི་ཀ་ལར་དང་ཁ་ལོར་དང་། ཨ་ནི་དགའ་པོ་ཡོད་ར། ཨ་ནི་རས་ཆ་ཡ་ཡག་པོ་འདུག་རྒྱུ་ཆ་ཡག་ར། རྒྱུ་ཆ་ཡ་ཡག་པོ་འདུག་རྒྱུ་ཆ་དཔེ་འཇམ་པོ་ཡ་དཔེ་ཡག་པོ་འདུག་དེ། ཨ་ནི་ཆེ་ཆུང་དཔེ་ཏག་ཏག་རེད་ཤག་ཡ་ང་ལ་ཡ། ཨ་ནི་རྗེས་ལ་གྱོན་ནས་སྟོན་དགོས་ལབ་ཡ་བྱ། རྒྱུ་ཆ་དཔེ་ཡག་པོ་འདུག་ཡ། ཛ་ར་རེད་འདུག་ཛ་ར། ཛ་ར་ཛ་ར་འདུག་ད་ཀམ་པ་ནི་ཀམ་པ་ནི་རྐྱང་རྐྱང་རེད་ཤག་ཁོང་ཚོ་ཡང་ཕྱི་རྒྱལ་དུ་ཡོད་ར། ཀམ་པ་ནི་ཉོ་ནས་ཁྱེར་ལ་ཡི་འདུག་ང་ཚོ་དེ་ལ་ཡང་ཀམ་པ་ནི་གྱོན་འགྲོ་ཡོད་མ་ར། སྒོར་མོ་300་400་། ཊི་ཤར་གྱོན་དེ་ཉིད་འགྲིག་ག་ར། ཨ་ནི་དེ་ཚར་དང་པོ་གྱོན་གྱི་ཡོད་ཡ། ད་ཀམ་པ་ནི་ཊི་ཤར་ཚར་དང་པོ། ཕར་སི་ཊའིམ། འདི་བས་ཚར་དང་པོ་ཡུ་ནི་ཀློག་ཡ། ཨ་ནི་ད་ཚར་གཉིས་པ་དེ་ག་རེ་སྟོན་ཡ་ལབ་ན། ཨོ་ཁེ། དེ་པར་སི་སྙིང་རྗེ་ཅིག་ཉོས་ཤག་མོ་རང་གིས་ཡ། ཨ་ནི་འདི་ག་རེ་ཀམ་པ་ནི་ག་རེ་ད་འདི། LV་འགྲོ་ལ་ཡི་འདུག་ཡ། ཨ་ནི་མོ་རང་གིས་ལབ་གོང་ཡ་ཆེན་པོ་ལབ་སོང་ཡ། གང་ཞིག་ང་ལ་ཉོས་ཤག་ཡ་སྙིང་རྗེ། དེ། ཁྱེད་རྣམ་པ་ཚོ་གོང་ཚད་ཧ་གོ་ཡོད་ན་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད་ཡ། ང་ད་ཧ་གོ་མེད་གོང་ཚད་ག་ཚད་ཡིན་མིན་ཡ། མོ་རང་གི་གོང་ཚད་ལབ་འདི་ལ་ར་ལབ་ཡི་མི་འདུག་ཡ། ཨ་ནི་དཔེ་སྙིང་རྗེ་འདུག་དེ། དེ་ཡ་སྙིང་རྗེ་འདུག་ཡ། དེ་དཔེ་སྙིང་རྗེ་འདུག LV་གོང་ཚད་ག་ཚད་ན་འོ་ལབ་རོགས་བྱེད་ཡ་ནི། ཨ་ནི་ང་ད་ཡའི་སྣང་བ་འགྲོ་སོང་། ཨ་ནི་ཆུང་ཆུང་སྟབས་བདེ་པོ་དང་ID card བླུག་ཡ་དང་ཚང་མ་ཡོད། མོ་རང་ཐུགས་རྗེ་ཆེ་གནང་ལབ་ཡིན། ཨོ་ཁེ། ད་ང་རང་དགའ་ཤོས་བྱས་ཅ་ལག་གཉིས་ལྷག་སོང་ར། འདི་སྟོན་དགོས་ར་ཁྱེད་རྣམ་པ་ཚོ་ལ། ཏན་ཏན་ར། འདི་ཧ་གོ་གི་ར་ཁྱེད་རྣམ་པ་ཚོ། འདི་ཧམ་གོ་རེད་ལ་ཡང་ཧམ་གོ་སྟོན་དགོས་ར་ཁྱེད་རྣམ་པ་ཚོ། ཏན་ཏན་ར། འདི་རེད་ལ་ཡང་ཧམ་གོ་ཡ། Air Force། ཨ་མ་ཡའི་སྙིང་རྒྱུ་དང་འདི་ཨེ་འགྲོ་ཡ། ཨེ་སྙིང་རྒྱུ་འདི་ཡ། ཨེ་སྙིང་རྒྱུ་ཐུགས་རྗེ་གནང་དགའ་དགའ། ཨ་ནི་མོ་རང་དཀའ་ལས་བརྒྱབ་ནས་པེ་ཤ་གི་ཉོ་རྒྱུ་རེད་ཡ། ང་ལ་སྙིང་རྗེ། རྗེས་མ་ང་ཕར་སླེབས་ཐུབ་ན་ཨེ་མོ་རང་པེ་ཤ་བསགས་ནས་ཕར་plane སྤྲད་ཡ། ཨ་ནི་ནི་ཁ་ལོ་མི་སི་མི་སི་ད་ལག་མ་ར་མོ་རང་རྔན་པ་ཉོ་ཐུབ་ལ་རྒྱུ་རེད། བདེ་བོ་མི་འདུག་ཡ། རྔན་པ་འདི་གོང་ཆེན་པོ་འདི་གང་ལ་ཀམ་པ་ནི་ཅ་ལག་ཡའི་གོང་ཆེན་པོ་ར་དེ་བྱས་ནས། རྗེས་མ་ང་ཕར་སླེབས་ན་པེ་ཤ་བསགས་ནས་བུ་ལོན་རང་ཆ་སྤྲད་ལས་བྱ། ཨ་ནི་དེ་ནའི་ཀི། ཁྱེད་རྣམ་པ་ནའི་ཀི་དགའ་ཉེ་ཡོད་འདུག་ཚང་མ་ཁྱེད་ཚོ་ལ་ཡིན་ད་ཡ། ཡ། དེ། ཨེ་སྙིང་རྗེ་འདུག་ཡ། བོག་སི་ཁོ་རང་ཁྱེར་ལས་ཤི་ཡ། ཨོ་ཁེ། ད་ཡ་ཅ་ལག་གོང་ཆེ་ཤོས་དེ་སྟོན་དགོས་ཡ། གོང་ཆེ་ཤོས་དེ། ང་ལ་ཡོད་ད་ཡོད་ད་དེ་ཡ། གོང་ཆེ་ཤོས་སྟོན་དགོས། དེ་ཁྱེད་རྣམ་པ་ཚོ་དེ། iPhone 15 Pro Max རེད་ཡ། བླུགས་ས་དེ་ངའི་ཅིག་རེད་འདི་ཡ། སྔོན་མ་ང་རང་ཉིས་སྟོང་ལོ་གསུམ་སྔོན་ལ་iPhone 13 ཐོན་དུས་ག་དུས་ང་ཉོས་ཡིན། ག་ཅི་ལབ་ན་ང་རང་བི་ཌི་ཡོ་བཟོ་ཡ་ཆེད་དུ་དགོས་འདུག་ཡ། འདི་ iPhone 13 Pro Max ཡ། འདི་ཅིག་བོག་སི་རེད། ཨ་ནི་ང་འདི་ག་འདྲ་ཉོས་ཡིན་ལབ་ན་སྔོན་མ་ཡང་མི་ཚང་ནས་པེ་ཤ་འགྲོ་ཡར་ཨེ་འདྲ་བྱས་ནས་ཉོས་ཡ། རྗེས་ལ་ག་ལེ་ག་ལེ་ག་ལེ་བུ་ལོན་བཟོས་ཡིན་པ། ཨ་ནི་འདི་བོག་སི་དེ་ཁ་ཅིག་ནས་འདི་ནང་བླུགས་ཡིན་ལབ་ན། ཏིས་གོ་ཨན་བོག་སིང་བྱེད་པ་ར། བོག་སི་དེ་ཁ་ཅིག་ནས་བླུགས་ཡིན་ལབ་ན། མོ་རང་གིས་ཕྱི་རྒྱལ་ནས་ཚུར་སླེབས་དུས་ག་དུས་བོག་སི་ཁྱེར་ཆོག་མི་འདུག་མོ་རང་ཡིན་མདོག་མདོག་བྱས་ནས་ཁྱེར་སླེབས་ར། དེ་བཞིན་བོག་སི་མི་འདུག་དེ་བཞིན་ངས་འདི་ནང་ལ་བོག་སི་ནང་བླུགས་ནས་ནང་ལ་བོག་སིང་བྱེད་པ་ར་ཁྱེད་རྣམ་པ་ཚོ་ལ། ཨོ་ཁེ། ད་འགོ་ཚུགས་ཡ་ད། དེ་ཀ་ལར། ཨ་མ་གི། ཨ་ནི་སེ་ཊ་ཨབ་ཚང་མ་བྱས་ཚར་ཡོད། དེ་ཀ་ལར་བུ་ལུ། ཌརྐ་བུ་ལུ་རེད་ཤག་ཡ། དེ་ཌརྐ་བུ་ལུ། དེ་འདི་ཡིན་འདྲ་འདུག་ཡ། འདི་ཡིན་འདྲ་འདུག་ཁྱེད་རྣམ་པ་ཚོ། དེ་ཨ་ནི་རྒྱབ་ལོགས་འདྲ་འདུག་ཡ། ཀ་ལར་ཀ་ལར་རེ་སྙིང་རྗེ་འདུག་ཡ། ཁ་ལོ་ནག་པོ་འདྲ་མཐོང་གི་འདུག་ཡ། ཡང་སྔོན་པོ་ཌརྐ་བུ་ལུ་ཡ། ཡ་སྙིང་རྗེ་འདུག་ཡ། ཨ་ནི་གོང་ཡ་ཆེན་པོ་སྤྲད་ལ་སོ་མོ་རང་གི་ཡ། ག་ལ་སི་ད་གོང་མང་པོ་ཆེན་པོ་དཔེ་སྤྲད་ལ་སི་ད་ཡ། ཨ་ནི་ཡག་པོ་བྱས་ནས་ཉར་ར་ལ་སི་ཡ་ཡ་ལ་ཡིན་པ། ཨ་ནི་ང་བི་ཌི་ཡོ་བཟོ་དུས་དེ་བེད་སྤྱོད་ཡག་པོ་འདུག་དེ། ཁ་ཅིག་ལབ་ན་ཛུམ་འཐེན་ཐག་རིང་པོ་ཆང་ས་འགྲོ་གི་ར། དེ་ཚོ་ཨ་ནི་ཛུམ་འཐེན་ཡ་དང་ཨ་ནི་ཡག་པོ་དཔེ་འདུག་གོ་པྲོ་དེ་ནི་ན་བེ་ཊི་རི་མགྱོགས་པོ་རྫོགས་འདུག་ཡ། འདི་ག་ལ་ག་ལ་འོ་རེད། ཛུམ་འཐེན་ཐུབ་མི་འདུག་ཨ་ནི་ནང་འོག་ནང་ལ་ཤུཊ་བྱེད་ཐུབ་མི་འདུག་འོ་འདི་བྱས་ནས་ iPhone 15 Pro Max མོ་ཡིས་ཉོ་ལེ་ཞིག་ང་ལ་ཡ། ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཡ་ཡི་དགའ་སོང་ཡ། སེམས་པ་ཡ་ཡི་དགའ་སོང་། ཨ་ནི་ཡ་ཡི་སྙིང་རྗེ་འདུག་ཨ་ནི་དེ་དེ་སྙིང་རྗེ་འདུག་ཨ་ནི་འདི་ནང་ལ་ད་བི་ཌི་ཡོ་བཟོ་ཡ་རེད་ཡ། བི་ཌི་ཡོ་ཐག་རིང་པོ་འདི་ཚོ་འཐེན་ར་ཛུམ་བཟོ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་བི་ཌི་ཡོ་ཀོ་ལི་ཊི་ཡག་པོ་ཡོང་ཡོད། ཡག་པོ་དེ་འདྲ་བཟོས་ནས་སྟོན་དགོས་ཡ་ཁྱེད་རྣམ་པ་ཚོ་ལ་ནི། ཟླ་བ་སྒྲོལ་མ་ཁ་ཅིག་སླེབས་ཐུབ་མ་ལབ་ན་ཚ་བ་འདུག་འདི་བྱས་ནས་སླེབས་ཡོད་མ་རེད། ཁོ་རང་ཕར་ཝེལ་ཀམ་བྱས་ཡིན་ལབ་ཟེར་ཡ། ཨོ་ཁེ། ང་ཚོ་གཉིས་ཕར་འབྱོར་གྱི་ར་ནི་ཁ་བརྡ་ཡོད་རེད། ཁོ་གིས་ཝེལ་ཀམ་བྱེད་ཀྱི་རེད། ཨ་ནི་དེ་ཨ་ནི་ཡ་ཡི་དགའ་སོང་ཡ་འདི་རེད། ཨ་ནི་འདི་ཅིག་ང་གི་ཕོན་རྙིང་པ་འདི་མོ་རང་སྤུན་ཀྱག་བུ་མོ་ལ་དགོས་ལབ་ཟེར་ཡ། མོ་རང་སྤུན་ཀྱག་བུ་མོ་གིས་འཕྲོག་འགྲོ་ཟེར་ཡ། འདི་རེད་ངའི་ཅིག་ཕོན་ཡ། ཨ་ནི་གཞན་པ་གཅིག་ཡོད། གཞན་པ་རྔན་པ་གཅིག་འདུག་ཡ། ཨ་ནི་ཁྱེད་རྣམ་པ་ཚོ་སྣང་བ་འགྲོ་ན་ཀོ་མེན་ཊི་རེ་བྱེད་འོ་ལ་ཡ། སྣང་བ་འགྲོ་ན་ཁ་ལོ། འདི་མ་བླུགས་ཤོག་ར། འདི་ཨན་བོག་སིང་། iPhone 15 Pro Max ཚར་དང་པོ་ཁྱེར་ཡིན་ད་ཡང་ལས་བྱ། ཨ་ནི་འདི་ནང་ལ་རྫོགས་སུ་ཡ་ད། ཡང་བསྐྱར་གཅིག་ཡོད་ཡ། ཏིས་ཀོ། ཡང་བསྐྱར་གཅིག་འདི་ཡང་བསྐྱར་གཅིག་དེ་འདི་རེད་ཡ། ཇུ་ལ་སའིཌ་ལ་ཁྱེར་ད་དེང་སང་འདི། ཨེ་འདྲ་བྱས་ནས་ཁྱེར་ད་འདི། འདི་ཡུ་ནི་ཀློ་རེད་ཤག་ཨ་ནི། ཡག་པོ་དཔེ་འདུག་རྒྱུ་ཆ་ཡ། འདི་གི་ཤ། ཨ་ནི་ཆུ་འདོམ་མོས་ང་ལ་རྔན་པ་ག་ཚོད་ཁྱེར་ཤག་ལབ་ན། བེག་གཅིག་བྱས་ས། ཨ་ནི་ཨའི་ཕོན་གོང་ཆེན་པོ་དེ། མོ་རང་ཅི་ཡ་ཟླ་བ་གཉིས་ཀྱི་སེ་ལ་རི་འགྲོ་ཡི་གེར་འདི་ལ་ཡ། བརྩེ་བ་རེད་ལ། རྗེས་མ་ང་ཕ་ལས་རང་ང་ཕ་ཨ་འདི་འགྲོ་རང་ཅག་མ་མོ་ལ་གིཕ་སྤྲད་ཡ་ཡ། ཨ་ནི་འདི་ཉོ་ཤི་པར་སི་ཡ་སྙིང་རྗེ་པོ་ཅིག་ཀམ་པ་ནི་LV་འགྲོ་ལ་ཡི་དུ་ཡ་ཧ་གོ་མ་སོང་ཡ། ཨ་ནི་མོ་གོང་ཆེན་པོ་རེད་འགྲོ་ལ། ཨ་ནི་འདི་ཊི་ཤར་འདི་ཡ་སྙིང་རྗེ་པོ་འདུག་ཧ་ཡ་ནོ་འགྲོ། འདི་སི་ཧ་ས་ཤི། འདི་ཤོར་པེན་ལྔ། འདི་ཨེར་ཕོར་སི་ང་ཅི་ཕེ་ཝ་རི་ཊི་ཧམ་གོ་ཡ་དྲུག་རྔན་པ་ཊོ་ཊལ་དྲུག་ཁུ་ཤ། ཨ་ནི་ཡ་ཡ་གོང་ཆེན་པོ་ད་ལྟ་བར་དུ་འདི་ཚར་གཅིག་ལ་ཡ་འདི་རག་མྱོང་མེད་ཡ། རྔན་པ་གོང་ཆེན་པོ་དེ་འདྲ་ཡ། ཨ་ནི་ཡ་དགའ་སོང་། དགའ་དགའ་མོ་རང་ལ་ཡ་སེམས་གཏིང་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨོ་ཁེ། ནས་ཚང་མ་ཨན་བོག་སིང་བྱས་ཚར་ཡ་ར་ནི། ལྟད་མོ་སྤྲོ་བོ་ཡོད་ན་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད་ནི། མདང་དགོང་ངས་བི་ཌི་ཡོ་ཅིག་བླུགས་ཡ། འོ་འདི་ནང་ལ་ཀོ་མེན་ཊི་ར་ལས་ཤིག་དགའ་བོ་སྐོར་ལ་ཡ་འདི་རོ། ཨ་ནི་གདོང་པ་སྟོན་ཐུབ་མ་སོང་། དགོངས་དག་ལས་མོ་རང་ལས་འདོད་པ་མི་འདུག་ར། དེ་བྱས་ནས་ནི་ཕོ་སི་བྱས་མི་འདུག་ཚང་མ་སབ་སི་ཀ་རའི་བར་འདི་ཚང་མ་ལ་དགོངས་འགལ་མེད་པ་བྱེད། ཨོ་ཁེ། ནི་ནེག་སི་ཊི་བི་ཌི་ཡོ་མཇལ་ཡོང་། ནི་ང་ཚོ་ཡ་ལི་རེད་ཁ་བ་ཆ་མེད་རེད་ཡ་ད། ཨ་ནི་བི་ཌི་ཡོ་མང་པོ་ལི་རེད། ཐུགས་རྗེ་གནང་ལབ་ཡིན་ཚང་མ་ལ་ཡ། བི་ཌི་ཡོ་མང་པོ་ལི་རེད། ནི་ཚང་མ་གཟིགས་རོགས་བྱེད་ལབ་ཡ། ཨ་ནི་ཚང་མ་སྙིང་སྟོབས་སྤྲོ་ཡིན་རེ་བ་ཡོད། ཨ་ནི་མཐའ་མ་ག་ལ་ཡ་ལབ་ན་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་བོད་རྒྱལ་ལོ།